ར། ཡ་ཡ་ཐུགས་རྗེ་ཆེ། ད་མོ་དཔེ་ཆ་སོང་། ལགས་སོ་ཐུགས་རྗེ་ཆེ། མཐའ་མ་དེ་ལ་ཁྱེད་རང་གི་བསམ་ཚུལ་དེ་ཞིག་ཟེར། བསམ་ཤེས་དང་དམིགས་བསལ་རོགས་ཡག་པོ་འདུག་ཆུ་ཡོད་ས་དེ་ཡོད་རོགས་ང་ཚོ་ནམ་རྒྱུན་དང་ང་ཚོ་དེང་སང་མང་ཆེ་བ་དེ་ཤེས་པོ་མ་རེད། སོ་སོ་སྐད་ཡོད་ཀྱི་མ་རེད། ཡ་ཡ་ཐུགས་རྗེ་ཆེ་ཨ། ཡ་ཡ། ཨོ་ཡ། ཨོ་ཡ་ཐུགས་རྗེ་ཆེ། ཡ་བུ་མོ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་ལ་མིང་ཚིག་ཁ་ཤས་ཀློག་རོགས་བྱས་ན་འགྲིག་ས་རེད་བ། Ice latte། ཅི་ལ་བོད་སྐད་ཀྱི་ག་རེ་ལབ་འདུག་ཨ་རེ་འཁྱུག་ཇ་མངར་མོ། འཁྱུག་ཇ་འཁྱུག་ཇ་མངར་མོ། འཁྱག་ཇ། ཨའུ་ཁ་ཡ་ད་ཨའུ་ཁ་ཡ་ད་འཁྱག་ག་སེ་འཁྱག་མ་རེད། འཁྱག་ཇ་མངར་མོ། འཁྱག་ཇ་མངར་མོ། Ice tea ལ་ག་རེ་ལབ་འདུག་འཁྱག་ཇ་མངར་མོ། ཨ་ནི་milkshake ལ་བོད་སྐད་ཀྱི་ག་རེ་ལབ་འདུག་འོ་ཐུག་འོ་ཐུག་འོ་མ་ཐུག་འདུག་ར། འོ་ཐུག་ཨ་ནི་དེ་ག་རེ། French fries། དེ་ལ་བོད་སྐད་ག་རེ་ལབ་འདུག་ཞོག་ཤར། ཞོག་ཤར། ཞོག་ཤར། ཞོག་ཁོག་ཤ་སྐྱོ་རང་ ཞོག་ཁོག་ཤ་སྐྱོ་ར་དེ་ཅི་ནི་ཟེར་ར། ཨ་ནི་ potato chips། Chips། ཞོག་དེབ། དེ་ལ་ཞོག་ལེབ། ཞོག་ལེབ། ཞོག་དེབ། ཞོག་ཁོག་གི་ཞོག་དེ་ཟེར་ར། ཞོག་ལེབ། ཞོག་ཁོག་ལེབ་ལེབ། ཞོག་ཁོག་ལེབ་ལེབ། ཞོག་ལེབ། Sandwich། Sandwich། ད་ནི་ག་ན་འདུག་བར་རྙིང་སོབ། བར་རྙིང་སོབ་ཀོར། ལེན། སེན་ཝིཆ་ཨ་ལེ། ལེན་ཝིཆ་ལ་སེན་ཝིཆ། ནང་གི་ཁྱེད་ཚོ་དེ་ལ་ག་རེ་ལབ་ཀྱི་ཡོད། ང་ཚོ་སེན་ཝིཆ་ལབ། བོད་སྐད་ཀྱི་མིང་ཡོད་ཨ་ཞེ་དྲག་ཧ་གོ་མ་རེད། ང་ཚང་མ་གཅིག་པ་རེད། ཡིན་ན་འདི་ལ་བོད་སྐད་ཀྱི་ཐོག་ནས་ བར་རྙིང་སོབ། བར་རྙིང་སོབ་ཀོར་ལབ་ཡོད་ས་རེད། བར་རྙིང་སོབ། པི་ཛ། པི་ཛ། པི་ཛ་ལ་ག་རེ་ལབ་འདུག་པི་ཛ་ལ་ཕིན་སེ་བག་ལེབ། ཕིན་སེ་བག་ལེབ། ཕིན་སེ་བག་ལེབ། པི་ཛ། པི་ཛ་ལ་ཕིན་སེ་བག་ལེབ། རྗེས་མ་ནི་འདི་ལབ་དགོས་ས་རེད་ད། ཕིན་སེ་བག་ལེབ་ཡོད། པི་ཛ་ལ་ཞིག་དགོས་ར། KFC། སྐད་གྲགས་ཆེན་པོ་ར། ཁེན་ཐུ། ཁེན་ཐུ་ཁེ། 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 དེ་མི་ཁྱད་མཚར་ར་ཞིག་འདུག་ཨ། དེ་ཁེན་ཐུ་ཁེ་ལ་ནི། དབྱིན་ཇི་སྐད་ཡིན་ན་ཟེར་ཞིག KFC ལ་ཁེན་ཐུ་ཁེ། ཁེན་ཐུ་ཁེ། མག་དེ་གར་མག་མག་ཕོར། ཕོར་དང་ཕོར་མདོང་། ཕོར་མདོང་། ཕོར་མདོང་། ཕོར་པ་མདོང་མདོང་ར། ཕོར་མདོང་། ཅོབ་སི་ཊིག་ཅོབ་སི་ཊིག་ལ་བོད་སྐད་ཀྱི་ག་རེ་རེད། ཟ་ཐུར། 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 ཨ་ལེ་ཀོ་ཙེ་རྒྱ་མི་སྐད་རེད། ཀོ་ཙེ་ལབ་ན་ད་རྒྱ་མི་སྐད་རེད་དོ། ཨ་ལེ་ཨ་ལེ། ཨ་ནི་ང་ཚོ་ཅིག་ཁོའི་ཙེ་ཁོའི་ཙེ་འདྲ་བོ་ཅིག་ལབ་ན་མི་མང་ཆེ་ཤོས་ཅིག་ལབ་དེ་ག་ཨ་ལེ་ཟ་ཐུར། ཟ་ཐུར་ལབ་དགོས་དོ། ཟ་ཐུར། ད་ལྟ་བེད་སྤྱོད་ཞེ་དྲག་མ་འདུག་འདི་བེད་སྤྱོད་འོ་ཙི་འདུག་ཨ། Toaster oven། སྲེག་སྒམ། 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 སྲེག་སྒམ་ལ་ཡིན། སྲེག་སྒམ། དེ་ལ་ Electric, electric stove། གློག་ཐབ། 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 འདི་ rice cooker། Rice cooker ག་ལ་འདུག་གློག་པ། གློག་པ། གློག་པ་གློག་ཏིག་གློག་པ་གློག་ཏིག་འདི་ག་ལ་གོ། ད་དེ་གཉིས་ལོགས་ཀ་ལོགས་ཀ་རེད་འདུག་ད་ག་རེ་ལབ་ན་འགྲིག་གི་ས་རེད། ཨ་ལེ་གློག་པ་ལབ་ན་རའི་སི་ལ་ལབ་དགོས་རེད། མ་རེད། གློག་པ་ལབ་ན་ཡང་འགྲིག་གི་ས་རེད། གློག་ཏིག་ལབ་ན་འགྲིག་གི་ས་རེད། གློག་ཏིག་མིང་གཉིས་འདྲ་བོ་ཞིག་ཟེར་ར། འདི་སོ་ཀེཊ། འདི་ལ་དེ་ལ་བོད་སྐད་ག་ལབ་རེད། གར་གདན། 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 བ་ས་ཀ་བཏགས་སྒ་ར་སྒར། ཀ་ད་ན་གདན། གར་གདན། གར་གདན། སོ་ཀེཊ། སོ་ཀེཊ་ལ་གར་གདན། གར་གདན། བེ་ཊི་རི། བེ་ཊི་རི་ལ་གློག་རྫས་སྐམ་པོ། གློག་རྫས་སྐམ་པོ། གློག་རྫས་སྐམ་པོ། Vacuum cleaner། Website། ད་འདི་ཞུ་ལོ་ཨ། Vacuum cleaner། Vacuum cleaner། རྔུལ་བ་ཆ། དབྱིན་ཇི་གི་ཤུགས་ཆེན་པོ་ཀློག་དང་། Vacuum cleaner། Vacuum cleaner། Cleaner། རྔམ་ཆུ། རྔུལ་ཆ། རྔམ་ཆགས་ཆགས་མ་གི་ཆགས་ཆགས། རྔམ་ཟེར་ན་ཡ་འུ་གི་རྔམ་རེད་ད་དེ་ཡིན་ས་ར། བསྡུས་པ། རྔམ་ཆགས། ད་འདི་ནས་ཕར་ཕྱིན་འགྲོ་ཨ། ཝེབ་སའིཊ། ཝེབ་སའིཊ་ནི་བོད་སྐད་ཀྱི་ག་རེ་ལ། དྲ་ཚུགས། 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 རེ་ཇི་སི་ཊར། རེ་ཇི་སི་ཊར། དེབ་འགོད། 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 འདི་ལས་སླ་པོ་འདུག་ཝེབ་ཨེ་ཌི་རེ་སི། ཝེབ་ཨེ་ཌི་རེ་སི། དྲ་གནས། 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 གཞན་པ་ཁ་ཤས་བྲིས་ར། ད་འདི་ནས་ཅིག་རེ་ཌི་ཡོ། རེ་ཌི་ཡོ་ལ་ག་རེ་ལབ། རེ་ཌི་ཡོ། སྒྲ་སྡུད། སྒྲ་སྡུད་སྒྲ་སྡུད་འཕྲུལ་ཆས། སྒྲ་སྡུད་འཕྲུལ་ཆས། སྒྲ་སྡུད་འཕྲུལ་ཆས། འདི་ལ། མའི་ཀྲོ་ཕོན། མའི་ཀྲོ་ཕོན། སྐད་སྦུག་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 འདི་ག་རེ། ཨེར་ཕོན། ཨེར་ཕོན། སྣ་ཁུག་སྣར་གཞུག་སྣར་གཞུག་སྣར་གཞུག་སྣ། རེད་དོ། ཨ་མཆོག་ལ་ཉན་སྣར་གཞུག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 ་སི་པི་ཀར། སི་པི་ཀར། སྒྲ་སྒམ། སྒྲ་སྒམ། རི་མོཊ་ཀོན་ཊོལ། དེ་ལ། རྒྱང་འཛིན། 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 ཀ་ལར་ཊེ་ལི་བི་ཞན། ཊེ་ལི་བི་ཞན། ཀ་ལར་ཊེ་ལི་བི་ཞན། ཚོན་ལྡན་བརྙན་འཕྲིན། དེ་ཅི་རེད། བི་ཌི་ཡོ་ཆེཊ། བི་ཌི་ཡོ་ཆེཊ། གཟུགས་མོལ། གཟུགས་མོལ། མ་འོངས་པ། གཟུགས་མོལ། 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 མོལ་ཟེར་ཙམ་པ་བཀའ་མོལ་གནང་ཟེར་གི་མོལ་ཟེར་བ། འདི་ག་རེ། ཕིང་གར་པི་རིན་ཊི་ཀོཌ། འདི་ག་ལབ་འདུག་མཛུབ་རིས་གསང་ཨང་། མཛུབ་རིས་གསང་ཨང་། མཛུབ་རིས་གསང་ཨང་། གསང་ཨང་། མཛུབ་རིས་གསང་ཨང་། པུ་ལིས་ཀར། འདི་པུ་ལིས་ཀར། ཉེན་རྟོག་རླངས་འཁོར། ཉེན་རྟོག་རླངས་འཁོར། འདི་ལོ་རི་ཡང་མིན་ན་ཊྲག་ཊྲག་ལོ་རི་ཊྲག་ཟོང་འཁོར། ཡ་ཡ་ད་དེ། ཊེག་སི། ཊེག་སི་ལ། རླངས་འཁོར། ཡ་ཡ་ད་དེ་འདྲ་ཞིག་བྱས་ར་མང་པོ་ཤོད་ཆགས་སོང་། ཡ་ཡ་དེ་འདྲ་ཞིག་བྱས་ཐུགས་རྗེ་གནང་། ཨ་ནི་ཁྱེད་རང་གཉིས་ཀྱིས་ཡ་དེའི་ཐོག་ལ་ཡ་བསམ་ཚུལ་འདུག་ཅིག་བཤད་ན་ཡོང་ས་རེད་པས། འདི་ཡག་པོ་འདུག་ཡག་པོ་དཔེ་ཤེས་ས། དེ་ཤེས་ཀྱི་འདུག་ཡ་ཡ་ད་དེ་འདྲ་དེ་སློབ་སྦྱོང་མང་ཙམ་བྱེད་དགོས་པ་རེད་འདུག་བེད་སྤྱོད་ནམ་རྒྱུན་ང་ཚོ་དེ་ཚོ་བེད་སྤྱོད་ཞེ་དྲག་གཏང་དགོས་མ་རེད། དེའི་ཐོག་ལ་ཡ་བསམ་ཚུལ་ཟེར་ན་མི་འདུག་ད་ན་གཞོན་ཁྱོད་ཚོ་འདྲ་བོ་ལོ་ཆུང་ཆུང་མང་པོ་ཅིག་དེ་ཚོ་ལ་ཡ་ཅིག་དཔེ་སྐོར་འདྲ་བོ་ཟེར་ན་མི་འདུག་བསམ་ཚུལ་འདྲ་དེ་ཚོ་བཤད་རོགས་བྱེད་དང་། ཡང་ན་བཤད་ན་འགྲིག་ས་རེད། དེ་འདྲ་དེ་ལ་སློབ་སྦྱོང་བྱེད་དགོས་ས་རེད་ཟེར་ཡ་འདྲ་བོ་དེ་འདྲ། སྐར་མ་འདྲ་བོ། རྒྱག་ཐུབ་ན་རྒྱག་རོགས་གྱིས་ལ། སྐད་ཡིག་ཉམས་སུ་མ་བྱུང་ན་དཔེ་ཡག་པོ། ཨ་ཅོ་ཅོ་ཡག་ལ་ལག་ནས་ཤི་ནས་བསྔགས་བརྗོད། ལགས་སོ་ཐུགས་རྗེ་ཆེ་ཨ། ཡ་ཐུགས་རྗེ་ཆེ་ཨ། ཨ་ནི་ལྟད་མོ་དེ་འདི་གང་ལ་ཡོད་རེད་ད་ཁྱོད་ཀྱིས་ད། ཡ་ཡ་ཀ་ཏྲ་འདི་དུས་ཀྱི་འདུག་ང་ཚོ། ཨོ། ཀ་ཏྲ་ཊི་བེ་ཊན་རེད། ཨོ། ཡ་ཡ། ཡ་ཡ་ཐུགས་རྗེ་ཆེ་ཨ། ཡ་ཕོ་གསར་བཀྲ་ཤིས་བདེ་ལེགས། ཁྱེད་རང་མཚན་ལ་ག་རེ་ཞུ་ཡོད། ངའི་མིང་བསྟན་འཛིན་མཐུ་སྟོབས་རེད། བསྟན་འཛིན་མཐུ་སྟོབས། ཨ་ནི་ང་ཚོ་མིང་ཚིག་ཁ་ཤས་ཀློག་རོགས་བྱས་ན་འགྲིག་གི་རེད། འདི་ཟེར་ཡ། ད་ངས་ཟེར། འདི་ཅིག་ཀློག་རོགས་བྱེད་དང་། འདི་ལ་ག་རེ་ལབ་འདུག་འདི་ལ་འཁྱག་ཆང་མངར་མོ་ཟེར། དབྱིན་ཇི་དེ་དང་པོ་ཅིག་ཀློག་ཨའིས་ཊི། ཨའིས་ཊི་རེད། འདི་ལ་འཁྱག་ཆང་མངར་མོ། ཨའིས་ཊི་ལ་འཁྱག་ཆང་མངར་མོ། འཁྱག་ཆང་མངར་མོ། ཨ་ནི་མིལཀ་ཤེག་རེད། འོ་ཐུག་ཁྱེད་གཉིས་ཆ་མཉམ་དུ་ཀློག་ན་འགྲིག་གི་རེད། འོ་ཐུག་མིལཀ་ཤེག་འོ་ཐུག་ཨ་ནི། ཞོག་ཤར། ཕ་རེན་ཆི་ཕ་རའི་སི་ལ་ཞོག་ཤར། ཤར། ཨ་ནི། པོ་ཊེ་ཊོ་ཞོག་ལེབ། ཅིབ་སི། ཞོག་ལེབ། ཨ་ནི་དེ་ག་རེ་རེད། སེན་ཌི་ཝིཆ་ར། སེན་ཌི་ཝིཆ། སེན་ཌི་ཝིཆ་ལ། སོབ་ཀོར་ཟེར། པར་རྙིང་སོབ་ཀོར། སེན་ཌི་ཝིཆ། སེན་ཌི་ཝིཆ། ཨ་ནི་པི་ཛ། ག་རེ། པི་ཛའི་བག་ལེབ། པི་ཛའི་བག་ལེབ། KFC ལ། ཁེན་ཐུ་ཁེ། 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 ཨ་ནི་དེ་རྨོག་རེད། ཨོ། ཕར་གདོང། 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 ཅིབ་སི་ཊིག་ཟ་ཐུར། ཟ་ཐུར། དེ་ཟེར་བ་ད། ད་ང་གཉིས། འདི་ནས་ཡར་ཞིག་འགྲོ་ར་ད་གི་ས་ཐོ། ཐུར་གྲང་། ལ་ལི་པོབ་ར། ཐུར་གྲང་། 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 ཨ་ནི་ཨའིས་ཀི་རིམ་ར། འཁྱག་ཤོ། འཁྱག་ཤོ། ཡ། ཧེ་ལོ། ལྷན་པག་ཧམ་བར་གར་ལབ་ད་ཧེམ་པག་ཧེམ་པག་གཉིས་ཆ་ཀློག་རོགས་བྱས། ཁྱོད་འོ་དེ་ཅིག་ཀློག་ཁོང་དེ་ཅིག་ཀློག་མ་ཐུབ། ང་དབྱིན་ཇི་ཞེ་དྲག་ཡག་པོ་ཀློག་ཤེས་མ་རེད་ད་ཡ། ཧེ་ལོ། སྐྱེས་སྐར། བར་ཐི་ཌེ་ཀེག་བར་ཐི་ཌེ་ཀེག་ཊི་ཀོར། ཊི་ཀོར། ཊི་ཀོར། འབྲས་ཡོས། པོབ་ཀོན། པོབ་ཀོན། འབྲས་ཡོས། ཀེག། ཊི། ཊི་ཀོར། ཊི་ཀོར། ཀེག། དེ་ལ། བག་ཐུག་བག་ཐུག་འོ་དེ་ལ། ཌོ་ནཊ། པ། པ་དོ། རེད་དོ། པ་ཀ་པ། ཀ་ད། ཞབས་ཀྱུ་དུ་བ་དུ་པ་དོ། ཨ་ནི་སི་པ་རའིཊ། སིལ་བུ། སིལ་བུ། སི་པ་རའིཊ། ཀོ་ཀ་ཀོ་ལ། ཁོལ་ཁོལ་ཁོ་ན། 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 ཀོ་ཧྥི། ཀོ་ཧྥི། ཚིག་ཇ། ཚིག་ཇ། ཚིག་ཇ་དུ་ནང་བེད་སྤྱོད་བཏང་གི་རེད། ཚིག་ཇ། པེབ་སི་ལ། བུ་སིལ་ཁོ་ན། བུ་སིལ་ཁོ་ན། བིར། ཝུ་ཆང་། ཝུ་ཆང་། བི་ར། མེང་གོ་ཇུས། ཨ་མའི་ཁུ་བ། ཨ་མའི་ཁུ་བ། ཨ་ནི་བོ་བལ་མིལཀ་ཊི། རེད་དོ། མུ་ཏིག་འོ་ཇ། མུ་ཏིག་འོ་ཇ། པ་པེ་ཡ། སེ་ཡབ། སེ་ཡབ། པིཆ། ཁམ་བུ། བུ་ད། ཡ་དེ་འདྲ་བྱེད་ར། ཡ་ཡ་ཐུགས་རྗེ་ཆེ། ད་མང་པོ་དཔེ་ཆ་སོང་། ལགས་སོ་ཐུགས་རྗེ་ཆེ། མཐའ་མ་དེ་ལ་ཁྱེད་རང་གི་བསམ་ཚུལ་འདི་ཅིག་བཤད་ན་འགྲིག་ས་རེད། ད་བསམ་ཤེས་དང་དམིགས་བསལ་རུ་མི་འདུག་ར། ག་འགྲོ་ད། ཡག་པོ་འདུག་ཆོས་ཡིན་ཚོ་དེ་ག་ལོར་ད་ང་ཚོ་ད་ནམ་རྒྱུན་ད་ང་ཚོ་དེ་དེང་སང་བོད་པ་བུ་དེ་ཚོ་མང་ཆེ་ད་ལའིཀ་དེ་ཤེས་ངོ་མ་ར་དེ་སོ་སོ་སྐད་ཡིག་ཅིག་ད་ལའིཀ་འོ་འགྲོ་འོ་འདི་ནི་ད་ལའིཀ་ད་ད་ཨིན་ཇི་དང་ནི་བོད་ཡིག་ནང་ཊ་རན་སི་ལེ་ཤན་དེ་ཏག་ཏག་ཧ་གོ་ར་ད་འོ་འདི་བྱས་ཡག་པོ་འདུག་ཡ་ཡ་ཐུགས་རྗེ་ཆེ་ཨ། ཨ་ནི་འདི་ལ་རྒྱབ་སྐྱོར་གནང་རོགས་གནང་ཨ། ལགས་ལགས། འོ་ཡ་ཐུགས་རྗེ་ཆེ། ཡ་ཆུ་བཟང་ཨ་མ་ལགས་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་པོ་ཨེ། བདེ་པོ་བདེ་རྐྱང་། ལགས་སོ་ལགས་སོ། ཚོང་ག་འདྲ་འདུག་དེ་སང་། ཚོང་མི་འདུག་ཨེ། ཚོང་མི་འདུག་ཡ་དེ་ཟེར་ཡ། ཚོང་མི་འདུག་ཡ་ཡ། ཚོང་མི་འདུག་ཨ་ནི་ཨ་མ་ལགས་དྲི་བ་ཁ་ཤས་དྲིས་ན་འགྲིག་ར། ཨོ་ད་དྲི་བ་ཁག་པོ་དེ་འདྲ་ཡིན་ཤིག་མ་ད། ཁག་པོ་དེ་འདྲ་མེད། ཡ། ཞེ་ས་ཡག་པོ་ཤེས་ཡོད་ཀྱི་ར། ད་ལ་འགྲིག་ར། ཞེ་ས་ཁ་ཤས་དྲིས་ན་འགྲིག་ར། ཡ་ཡ། ད་ཞེ་ས་དང་པོ་དེ་ག་བ་ནས་དྲི་དགོས་ས་རེད་གོ་ཟེར་ན། ཨ་མ་ལགས་ལ་ཨ་མ་ལགས་ས་ནས་འགོ་བཙུགས་ཤག་ར། ཡ་ཡ། ཨ་མ་ལགས་ཞེ་ས་གི་ག་རེ་ལབ་རེད། ཨ་མ་ལགས། ཨ་མ་ལགས་ཨ་མ་ལགས། དེ་ལས་ཞེ་ས་གཞན་པ་ཡོད་མ། ཡུམ། ཡུམ་ར། རེད་རེད་རེད། ཡ། ཨ་ནི་པཱ་ལགས་ལ། པཱ་ལགས་ལ། ཡབ། ཡབ། རེད་རེད་རེད། ལགས་སོ་ལགས་སོ་ལགས་སོ། ཨ་ནི་སྤུན་ཀྱག་ལ། སྤུན་ཀྱག་ལ་སྐུ་མཆེད། སྐུ་མཆེད། ཨ་ནི། དེ་ནི་ག་རེ། ཅོ་ཅོ་ལ། ཇོ་ལགས། ཇོ་ལགས། ཞེ་ས་ཡོད་ར། ཇོ་ལགས་ལ་ཞེ་ས། ཇོ་ལགས། གཅེན་པོ་དང་གཅུང་པོ་འདྲ་ཞིག་ལ་འདི། གཅེན་པོ་དང་གཅུང་པོ་དེ། དེ་ཡང་ཕལ་སྐད་ལ། ཇོ་ལགས་ལ་རེ་སི་པེག་དང་ཇོ་ལགས་ལ། རེད་རེད་རེད། ང་ཚོ་དབུས་སྐད་ལ་དབུས་པ་ལ། རེད་རེད། དབུས་པ་ནི་ཇོ་ལགས་ལ་ཡིན་པ། རེད། རང་སོ་སོ། ཕ་ཡུལ་ལ། ཇོ་ལགས་ལ། ཇོ་ལགས་ལ་དེ་ཟེར་རེད། ཇོ་ལགས་མ་ད་ཇོ་ལགས། ཇོ་ལགས། ཇོ་ལགས་ལ་ཡིན་དུས་ཚོད་དེ་ཕ་ཡུལ་མི་གི་ལ་གི་ད། ཨ་ལེ་རེད་རེད་རེད། ང་ཚོ་ཇོ་ལགས་ལ་ཡིན་པ། རེད་རེད་རེད། ད་དེ་ཁྱད་པར་འགྲོ་ར། ཨ་ནི། ཨ་ཅག་ལགས། ཨ་ཅག་ལགས། ཨ་ཅག་ག་རེ་རེད་ད། ཨ་ཅག་ག་རེ་རེད་ད། གཅེན་མོ་དང་གཅུང་མོ་འདྲ་ཞིག་ལབ་འདི། ཨ་ཅག་ཆེ་བ་ལ་གཅེན་མོ། ཨ་ནི་ཆེ་བ་ལ་གཅུང་མོ་རེད་ད། ད་གཅེན་མོ། ར། ཡ་ཡ་ཡ། ཨ་ནི་ཞེ་ས་ལ་ག་རེ་དེ་ད། ཨ་ནི་མགོ་ལ་ཞེ་ས་ག་ལ། དབུ། སྐྲ་ལ་དབུ་སྐྲ། དབུ་སྐྲ། སྐྲ་ལ་དབུ་སྐྲ། སྣ་ཁུག་ལ་ཤངས། ཤངས། ཨ་ནི་ མིག་ལ་སྤྱན། མིག་ལ་སྤྱན། ཨ་ནི་ཁ་ལ་ཞལ། ཁ་ལ་ཞལ། སོ་ལ། ཞལ། སོ་ལ། སོ་ལ་ག་ལ་ད། སོ་ལ་ཚེར་མ་རེད། ཚེར་མ་ཚེར་མ་ཚེར་མ། ཚེར་མ། ཨ་མཆོག་ལ། སྙན་མཆོག་སྙན་མཆོག་ཨ་ནི་མིག་སྤུ་ལ། མིག་སྤུ་ལ། མིག་སྤུ་ལ་ག་ལ་ཡིན་ན་ཞེ་ས་ངོ་ནས་ང་ཡང་ཧ་གོ། ང་ཡང་ཧ་གོ་མེད་ད། མིག་སྤུ་ལ་ག་ལ་ཡིན་ན། སྤྱན་སྤུ་འདྲ་བ་ཞིག་ལ་ཡིན་ན། སྤྱན་སྤུ་ཡིན་འདྲ། སྤྱན་སྤུ་འདྲ་བ་ཞིག་ཡིན་ན། མིག་སྤུ་ལ་ཡིན་འདྲ་ཧ་གོ་མ་སོང་ད། བྱས་ཙང་ཞེ་ས་ཡོད་ན་མེད་ན་མི་ཤེས་རོ། དེ་ང་ཧ་གོ་མ་སོང་ད། ཨ་ནི་སྐེ་ལ་ག་ལ། སྐེ་ལ། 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 སྐེ་ལ་ག་ལ་རེད། སྐེ་ལ་ག་ལ་ཡིན་ན་ཧ་གོ་མ་སོང་ད། སྐེ་ལ་ག་ལ་ཡིན་ན་མཇིང་པ་ལ་ན་ཞེ་ས་མ་ར། མཇིང་པ་ལ་ཞེ་ས་མ་ར། ཞེ་ས་མ་ར། མཇིང་པ་ང་ཚོ་ཕལ་སྐད་ར། རེད་རེད། སྐེ་ལ་ག་ལ་ཡིན་ན་ང་ཡིན་ཞེ་དྲག་ཧ་གོ་མ་སོང་། ལགས་སོ་ལགས་སོ། ཨ་ནི་ལག་པ་ལ། ཕྱག་ཕྱག་འདི་ལ་ཕྱག་མཛུབ། ཕྱག་མཛུབ། མཛུབ་ང་ལ་མི་རེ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 ་ལ་ཅིག་ཡག་པོ་དེ་འདྲ་ལབ་ཡོད་ར། འདི་ཤེས་མེད་ད། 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 ང་ནི་ཕྱག་མཛུབ་གཅིག་པོ་ཧ་གོ། ང་ཚོ་འདྲ་བོ་ཡིན་ན་འདི་ལ་མཐེ་མོ་ལབ་ཡོད་ར། མཐེ་མོ། མཐེ་མོ། ཨ་ནི་གོང་འཛུགས་སྐྱིན་འཛུགས་དེ་ནི་ངས་ཤེས་སེང་འཛུགས་འཛུགས་ཆུང་མ་དེ་འདྲ་ལ། དེ་ནི་ངས་ཤེས་མེད་ད། ལགས་སོ་ལགས་སོ། ཡ་ཡ་ཐུགས་རྗེ་ཆེ། ཨ་ནི་ཨ་མ་ལགས་ཀྱི་བསམ་ཚུལ་འདྲ་བོ་ཟེར་དགོས་ར་ཁོ་དེ་འདྲ་ཅིག་བཤད་ན་ག་འདྲ་འདུག་ད་ང་བསམ་ཚུལ་ཟེར་ན་ད་ང་སྐད་ཆ་དེ་ང་ཚོ་བོད་སྐད་གཙང་མ་ཅིག་རྒྱག་ཐུབ་མ་ཐུབ་སྒོ་ནས་སྐད་ཆ་འདྲ་བོ་ཅིག་ཡོད་ར། དེ་སྐོར་ལ་ཅིག་ན་གཞོན་ཚོ་ལ་རེ་བ་འདྲ་བོ་ཟེར་ན་བསམ་ཚུལ་འདྲ་བོ་ཅིག་ཅིག་བཤད་ན། ང་རང་ཡང་བོད་སྐད་ཡག་པོ་ཤེས་ཀྱི་མེད་ད། ང་རང་ཡང་བོད་སྐད་ཡག་པོ་ཤེས་ཀྱི་མེད། ཨ་མ་ལགས་ཡིན་ན་ཡང་རྒྱ་གར་ལུང་པ་ནང་འཚར་ལོངས་བྱུང་ཡོད་ར། ང་སྐྱེས་ས་རྒྱ་གར་ལུང་པ་སྐྱེས་ཡོད་ར། ཨ་ནི་བོད་སྐད་ཡག་པོ་ཤེས་ཀྱི་མེད་ད། དེ་ང་རང་ཕ་མ་མཉམ་དུ་བསྡད་ནས་ད་ཞེ་ས་འདྲ་བོ་ཞིག་རྒྱག་ཤི་ད། དེ་ཡང་དེ་གོ་བརྡ་འཕྲོད་ལས་སླ། མ་གཞི་ནི་བོད་སྐད་གཙང་མ་རྒྱག་གི་ད། བོད་སྐད་ང་ཚོ་བོད་སྐད་ཕ་མ་མཉམ་དུ་གཤིབ་བསྡད་ར་མང་ཆེ། ཨ་ནི་བོད་སྐད་དེ་ག་ལ་ད། བོད་སྐད་དེ་བདེ་པོ་འདུག་རེད་རེད། མ་གཞི་ང་པཱ་ལགས་ཨ་མ་ལགས་མང་ཆེ་ག་ལ། དེ་དབུས་སྐད་རྐྱང་རྒྱབ་བསྡད་ར། རེད་རེད། དེ་ཁམས་སྐད་དེ་ཤེས་ཀྱི་མ་རེད། རེད། དབུས་སྐད་དང་མང་ཆེ་ཤོས་ད་ཞེ་ས་ར་རེད། དབུས་སྐད་རྐྱང་རྒྱབ་བསྡད་ར། དབུས་སྐད་དེ་ལས་སླ་རེད་ཤག་དབུས་སྐད་ལས་སླ་རེད་ཤག་མ་གཞི་ཁམས་སྐད་རྒྱབ་ར། ད་རེད། ཕྱིས་སུ་ད་ཁམས་སྐད་རོགས་དེ་ཡག་པོ་རེད། གོ་བརྡ་འཕྲོད་ཀྱི་འདུག་མ་གཞི་ཡང་ཕར་རྒྱབ་ཤེས་ཀྱི་མ་རེད་ད། རེད། གོ་བརྡ་འཕྲོད་ཀྱི་འདུག་ད། ཨ་མདོ་སྐད་དང་དེ་ཁམས་སྐད་ཚང་མ་གོ་བརྡ་འཕྲོད་ཀྱི་འདུག་རེད་རེད། མ་གཞི་གཞན་ཕར་རྒྱབ་ཤེས་ཀྱི་མེད་ད་ཡང་དེ་འདྲ་རེད། ཨ་ནི་ཨ་ནི་མ་འོངས་པ་ར། མ་འོངས་པ་མི་སུ་ཞིག་ནས་ར་བོད་སྐད་དེ་ཡིན་གཅིག་མིན་གཅིག་རྒྱབ་རོགས་གནང་ར། རེད། བོད་སྐད་དེ་ཡིན་གཅིག་མིན་གཅིག་རྒྱབ་རོགས་གནང་ཚང་མ་ལ་ར། ངའི་རེ་སྐུལ་ར་ཡིན། ཨ་ནི་ཁོ་རང་མིང་ག་རེ། ཀ་དག་ཀ་དག་ཀ་དག་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཁོ་རང་བཅུ་ནས་མ་ད་དེ་ག་རེ། བོད་སྐད་ཀྱི་དུས་ཚོད་ལེན་མཁན་ཅིག་རེད་ཤག་ར། ཨ་ནི་གང་མང་མང་རྒྱབ་སྐྱོར་གནང་རོགས་གནང་། ཡ་ཡ་ཨ་མ་ལགས་ཐུགས་རྗེ་ཆེ། ཨ་ནི་ཐུགས་རྗེ་གནང་། ཨོ་ཡ་ཐུགས་རྗེ་ཆེ་ཡ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨོ་ཡ།